དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་གཅིག་ནས་ད་ཆབ་སྲིད་ཀྱི་གནད་དོན་ཆེ་ཡ་ཅིག་བསླངས་ཏེ་འདི་ག་ང་ཐེ་ཚོམ་ཞིག་སྐྱེས་ཟེར་ནས་ངས་སྙིང་བསྡུས་ཞུ་ཆོག་པ་བྱེད། དེ་གང་ཟག་ཡར་ལངས་བསྡད་མཁན་གཅིག་ཆོལ་ཁ་གི་དབྱེ་འབྱེད། ཆོལ་ཁ་ཕྱོགས་ཞེན་ལ་ཡིད་ཆེས་མ་བྱེད་མཁན་དེ་འདྲས་ཅིག་གཞོན་ནུ་རང་གི་སྐབས་ནས་ལྟ་བ་འདི། ཨ་ནི་ཆོལ་ཁ་དབྱེ་འབྱེད་བྱེད་ཀྱི་ཡོད་མ་རེད། ཆོལ་ཁ་ཕྱོགས་ཞེན་བྱེད་ཀྱི་ཡོད་མ་རེད་ཟེར་མཁན་དེ་ལ་དམ་བཅའ་ལེན་ཡོད་ཟེར་ནས་འགྲིག་གི་ཡོད། དཔེར་ན་ཆབ་སྲིད་པ་ཡིན་ན་འོས་དེ་གལ་ཆེ་ཤོས་རེད། འོས་དོན་དག་ལ་ག་རེ་ཡིན་ནའི་བྱེད་སྲིད་པ་ཞིག་རེད། ཡིན་ནའི་2011ལོ་ལ་འོས་ལངས་པ་ཡིན། ལངས་པའི་སྐབས་ལ་གཞིས་ཆགས་ཁག་མི་མང་རང་ལ་ཤར་རྒྱག་ཕྱིན་མ་གཏོགས་རྡ་རམ་ས་ལ་ཡར་སླེབས་བྱས་ཆོལ་ཁ་གི་ཚོགས་པ་འདི་གས་ང་ལ་རྒྱབ་སྐྱོར་བྱེད་རོགས་ཅེས་ཞུ་རྒྱུ་མ་བྱུང་། མ་བྱུང་ཟེར་དགོས་དོན་ཁོ་རང་ཆོལ་ཁ་ལ་ཡིད་ཆེས་མེད་ཙང་ཆོལ་ཁ་གི་འཐེན་འཁྱེར་དང་ཕྱོགས་ཞེན་བྱས་པ་ཡིན་ན་ཡག་པོ་ཡོང་གི་མེད་ཙང་ཆོལ་ཁ་གི་ཚོགས་པ་འདི་གས་ལག་པ་བཏང་ག་འགྲོ་མེད། འོས་དོན་དག་ལ་དངོས་གནས་བཤད་ན་ཆབ་སྲིད་པ་བྱེད་དགོས་དགོས་པ་ལ་འགྲོ་མེད། རྒྱབ་སྐྱོར་བྱས་མ་སོང་། ཆོལ་ཁ་གསུམ་ཀ་གི་ཚོགས་པ་རྒྱབ་སྐྱོར་བྱས་མ་སོང་། མ་བྱས་པ་དེ་ང་སྤོབས་པ་ཡོད། ག་རེ་སྟོན་གྱི་ཡོད་རེད་ཟེར་ན་མི་འདི་ཆོལ་ཁ་གི་ཕྱོགས་ཞེན་བྱེད་ཀྱི་མེད་པ། ཆོལ་ཁ་གི་ཚོགས་པ་ལ་བསྟུན་མཁས་བྱེད་ཀྱི་མེད་པ་ལ་བརྟེན་ནས་རྒྱབ་སྐྱོར་བྱས་ཡོད་མ་རེད། འོས་ལངས་པ་ཡིན། འོས་ཐོབ་སོང་། ཡག་ཤོས་གཅིག་ལ་ཐོབ་མཁན་ཐོབ་བཅུག་སོང་། ཤོར་མཁན་ཤོར་མཁན་ཟེར་ནས་རེད་ད། ཨང་ཀི་གཉིས་པ་ལེན་མཁན་ཚོ་གིས་ཁས་ལེན་བྱས་སྤྱི་ཚོགས་ལྷིང་འཇགས་པོ་ཞེ་པོ་བྱུང་སོང་། ད་2016ལ་བསྐྱར་དུ་ལངས་ཡིན། ཡང་བསྐྱར་ཚོ་ཆོལ་ཁ་གི་ཚོགས་པ་ལག་པ་བཏང་ག་འགྲོ་མེད། ཆོལ་ཁ་ཚོགས་པ་གཅིག་གཉིས་ཀྱིས་ཟེར་ཟེར་སོང་། སྲིད་སྐྱོང་ང་ཚོ་ལ་འོས་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ག་སླེབས་མ་སོང་། ལབ་པ་ཡིན་ན་ང་ཚོས་ལྟ་གི་རེད་པ་ཟེར་སོང་། ལྟ་དགོས་གལ་མེད། ལག་པ་བཏང་ག་ཡ་ཕྱིན་མེད། ཡང་རང་ཅག་མི་མང་རང་ཕྱིན་བྱས་འོས་ལངས་ཆ་ཐོབ་བཞག་པ་ཅིག་གང་ཟག་དེ་ལ་ངས་དེ་ཆོལ་ཁ་གི་ཕྱོགས་ཞེན་ནམ་ཡང་བྱེད་མྱོང་མེད། བཤད་མྱོང་མེད། ཡིད་ཆེས་མེད། ད་2016ནས་བྱས་རྗེས་ཆོལ་ཁ་གི་གནས་ཚུལ་འདུག་ཟེར་གོ་ཉུང་ཤས་ཤིག་ལ་རེད། བྱེད་མཁན་དེ་ག་སུ་རེད་ཟེར་ན་ཆོལ་ཁ་གི་ཕྱོགས་ཞེན་བྱེད་མཁན་ཁོ་རང་ཚོ་རེད་མ་གཏོགས་དེ་ཡར་ལངས་བསྡད་མཁན་རྩ་བ་ནས་མེད་ཞེས་ཞུ་ཡ་ཡིན། དེ་ཡང་གསལ་པོ་ཞུས་བཞག་ན་སེམས་སོ། འོས་ཐོབ་མཁན་ཐོབ་པ་རེད། ད་ཤོར་མཁན་ཁས་ལེན་དགོས་གོ། ཤོར་མཁན་རྒྱབ་སྐྱོར་བྱེད་མཁན་ཁས་ལེན་དགོས་གོ། འདི་མང་གཙོ་རེད། ང་ཚོ་ལ་དམག་མི་ནི་ཡོད་མ་རེད། ང་ཚོ་བཙོན་ཁང་བླུག་ས་ནི་ཡོད་མ་རེད། ད་འདིའི་སླད་ཕྱིན་རྙོག་དྲ་ལྷག་བཞག་ཟེར། རྙོག་དྲ་ལྷག་པ་འདི་གང་ཟག་འོས་ལངས་མཁན་འདི་གི་ལས་ཀ་བྱེད་ཕྱོགས་ཐོག་ནས་རྩ་བ་ནས་མེད། ཡིན་དེ་ཡིན། ངོ་རྒོལ་བྱེད་མཁན་ལ་ཁོག་པ་ཆེན་པོ་བྱེད་དགོས་རེད་ཞེས་གསུངས་སོང་། ཡིན་དེ་ཡིན། ང་ས་གནས་ཁག་འགྲོ་མཁན་ཚོ་ངོ་རྒོལ་བྱེད་མཁན་འདུག་མང་གཙོ་རེད་ད། གཏམ་བརྗོད་རང་དབང་རེད། བྱེད་ཆོག་གི་རེད། ཞུས་པ་ཡིན། བྱེད་མཁན་འདི་གའི་ལས་ཀའི་བསྔགས་བརྗོད་ལྟ་བུ་ཞིག་བཏང་ཡོད་ལྟ་བུ་རེད་ད། དེ་ག་རེ་ཞུས་ཡོད་ཟེར་ན་དུས་རྟག་ཏུ་ངས་ག་རེ་ཞུ་དགོས་ཟེར་ན། ཆབ་སྲིད་ལ་འགན་འཁྱེར་མཁན་ཚོ་ལ་བསྔགས་བརྗོད་ཡོད། ཚོར་བ་ཡོད་མཁན་ཚོ་ལ་བསྔགས་བརྗོད་ཡོད། ངོ་རྒོལ་བྱེད་མཁན་ཚོ་ཡིན་ནའི་ཁོང་ཚོ་ལ་ཚོར་བ་འདུག་ཨ། འདི་མང་གཙོ་རེད་ད། འདི་གཏམ་བརྗོད་ཀྱི་རང་དབང་ལག་བསྟར་བྱེད་དགོས་རེད། འདི་ལ་བསྔགས་བརྗོད་ཡོད། ང་ངོ་རྒོལ་སུ་ལ་ཡོད་ཟེར་ན་ཚོར་བ་ཅིག་མེད་མཁན་ཚོ། ངོ་རྒོལ་མ་བྱེད་མཁན་རྒྱབ་སྐྱོར་མ་བྱེད་མཁན་ཟུར་ལ་ལྷག་བསྡད་མཁན་འདི་གས་ལ་ང་ངོ་རྒོལ་ཡོད། ངོ་རྒོལ་བྱེད་མཁན་ལ་ངོ་རྒོལ་རྩ་ནས་མེད། ཨ་འདི་ང་ཚོ་རང་མཐོང་སོང་། རྡ་རམ་ས་ལ་རང་ཕེབས་སོང་། ང་རང་གི་བསམ་ཚུལ་ག་རེ་ཟེར། བསམ་ཚུལ་གང་ཡིན་པོ་ཅི་མེད། ང་ཚོ་ངོ་རྒོལ་བྱེད་ས་གྲ་སྒྲིག་བྱས་བཞག་ཡོད་རེད། ཕ་གིར་ངོ་རྒོལ་གནང་ཡ་ཡོད་རེད། འདི་མང་གཙོ་རེད། གཏམ་བརྗོད་ཀྱི་རང་དབང་རེད། ད་དུང་གནམ་གཤིས་ཚ་བོ་ཞིག་ད་ཡོད་རེད། ཨ་ནི་ཆབ་དང་དེ་འདྲ་དགོས་ཀྱི་ཡོད་ན་གསུང་རོགས་གནང་ཅེས་ཞུས་པ་ཡིན། ཁ་ཞེ་གཉིས་མེད་ཡིན་ད། རྗེས་ལ་བཀུར་འོས་སྤྱི་འཐུས་འགའ་ཤས་ཁོང་ཚོ་ཐུག་ན་ཟེར་སོང་། ཐུག་གི་ཡིན་ཞུས། ཐུག་ག་ཕེབས་ཤོག་ཞུས། པར་ཆས་ཁོང་རེ་ཡོང་གི་ཡིན་ས། ད་བཀའ་མོལ་གནང་ག་ཕེབས་དགོས་རེད། པར་རྒྱག་ག་ཕེབས་དགོས། པར་ཆས་རྒྱག་ན་འགྲིག་མ་རེད། བཀུར་འོས་སྤྱི་འཐུས་མང་པོ་གསུངས་སོང་། པར་ཆས་མེད་པའི་ཐོག་ནས་ཐུག་ན་འགྲིག་གི་འདུག་གསུངས་སོང་། པར་ཆས་མེད་པའི་ཐོག་ནས་ཐུག་གི་ཡིན་ཞུས། ཐུག་ག་སླེབས་མ་སོང་། ད་ལྟ་ཡིན་ན་ཡང་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། སིད་ནི་ནས་གཙོས་པའི་ས་གནས་ག་བ་ཡོད་པ་ཡིན་ན་ཡང་སྲིད་སྐྱོང་ས་གནས་ས་ཐོག་སླེབས་པའི་སྐབས་ལ་ང་ལ་ངོ་རྒོལ་བྱེད་མཁན་ང་ཐུག་ག་ཡོང་གི་ཡིན། སྐད་ཆ་བཤད་ག་ཡོང་གི་ཡིན་ལ་ང་ཐུག་གི་ཡིན། ང་ཚོ་རྒྱ་མི་ལ་དབུ་མའི་ལམ་བཤད་བཞག་པའི་ཐོག་ནས་རྒྱ་མི་ལ་ཐུག་ག་འགྲོ་གི་ཡིན་ཟེར་གོ་རེད། བོད་པ་རྣམས་ཚོ་ཐུག་མ་ཐུག་ག་རེ་ཡོད་རེད། ས་གནས་ག་བ་ཕྱིན་ནས་ཐུག་ག་འགྲོ་གི་ཡོད། ཐུག་ག་ཡོང་བ་ཡིན་ན་རེད་ད། པར་ཆས་རྒྱག་གི་ཡིན། ཡང་དེ་ཕྱི་དྲགས་འབད་བརྩོན་བྱེད་ཀྱི་ཡིན་ལབ་པ་ཡིན་ན་དེ་དགོས་ཡ་ཡོད་མ་རེད། དེ་ཡང་ཀུན་སློང་གཞན་དག་ཅིག་རེད། དེ་སོང་ཙང་ད་ལྟ་གང་ཟག་ལངས་བསྡད་མཁན་དེ་ཆོལ་ཁ་ལ་རྩ་བ་ནས་ཆོལ་ཁ་གི་ཕྱོགས་ཞེན་ཟེར་མཁན་ལ་མཐའ་གཅིག་ཏུ་མོས་མཐུན་མེད་པ་མ་ཚད། འོས་ལངས་པའི་སྐབས་ལ་ནས་རྒྱབ་སྐྱོར་སློང་ག་འགྲོ་མེད་ལ་ད་ལྟའི་འགྲོ་གི་མེད། འདི་སོང་ཙང་ཆོལ་ཁ་གི་གནས་ཚུལ་ཆགས་ཡོད་ན་འདི་གང་ཟག་དེ་ལངས་བསྡད་མཁན་འདི་གིས་བྱས་པ་ལ་བརྟེན་ནས་རེད། འདི་གིས་བཤད་སོང་བྱས་སོང་ཟེར་ལབ་རྩ་བ་ནས་མོས་མཐུན་མེད་ཅེས་ཞུ་ཡ་འདི་ནང་ཁུལ་འཆམ་མཐུན་བྱེད་དགོས་པ་ཏན་ཏན་རང་རེད། ཨ་ནི་སིད་ནི་ལ་ང་ཡོང་གི་ཡིན་ཟེར་ལབ་ཡིན། ཡོང་དུས་སྐབས་ལ་གོང་ས་མཆོག་གིས་ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་བའི་གི་ཉིན་མོ་མེད་པ་བཟོ་མཁན་འདི་གང་ཟག་མེད་ད། ཕ་གིའི་ཚོགས་པ་འགན་འཁྱེར་མཁན་བྱེད་ཆོག་རེད། དེ་སོང་ཙང་མ་འོངས་པ་སིད་ནི་ཤོག་ཁོ་རང་ཚོ་ཟུར་ལ་ང་ཐུག་ག་ཡོང་གི་ཡིན། སྐད་ཆ་བཤད་ཡོད། ནང་དོན་བཤད་ཡོད་ཅེས་གསུངས་པ་ཡིན་ན། ང་དེ་འགྲོ་ཆོག་ཆོག་ཐུག་ཆོག་ཆོག་ཉན་ཆོག་ཆོག་ཡིན། ད་ང་སྲིད་སྐྱོང་ཆོལ་ཁ་གསུམ་གྱི་སྲིད་སྐྱོང་ཆགས་བསྡད་ཡོད་རེད་མ་གཏོགས་ཉུང་ཤས་ཅིག་གི་སྲིད་སྐྱོང་ཆགས་ཡོད་མ་རེད། བཀའ་ཤག་གི་ལྷག་བསམ་དགོས་རེད་གསུངས། ལྷག་བསམ་རྣམ་དག་ཐོག་ནས་བྱས་བསྡད་ཡོད། ག་རེ་བྱས་པ་ཡིན་ན་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་གོང་ས་མཆོག་ཐུགས་མཉེས་ཡ། བོད་ནང་གི་བོད་མི་གི་རྩ་དོན་ཆེད་དུ་ཕན་ཡ་དོན་དག་བྱས་བསྡད་ཡོད། ད་ལྷག་བསམ་འདི་མཐོང་མཁན་གཅིག་གིས་མཐོང་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་འཆམ་པོ་ཡིན་ད་ཡིན། ང་ག་དུས་ནས་འཆམ་པོ་ཡོད། གྲོས་ཚོགས་གྲོལ་བ་དང་ལམ་སང་ང་གྲོས་ཚོགས་འཐུས་མི་སུ་བས་ནས་འདི་ལག་པ་བཏང་ག་འགྲོ་གི་ཡོད། ང་དེ་ལ་ཉི་མ་10་རིང་ག་ལ་སྐྱོན་བརྗོད་ག་ཚོད་མོ་ག་ཚོད་ཅིག་ཚོར་བ་རྣོ་པོ་ག་ཚོད་མོ་ག་ཚོད་བྱས་པ་ཡིན་ན་ཡང་གྲོས་ཚོགས་གྲོལ་བའི་ཉིན་མོ་ཚང་མ་ལག་པ་བཏང་ག་འགྲོ་གི་ཡོད། ཐུགས་རྗེ་གནང་། གྲོས་ཚོགས་འགོ་བཙུགས་པའི་ཉིན་མོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། རྣམ་པ་ཚོ་སྐུ་ཐང་བཟང་པོའི་ཐོག་ནས་དེ་ཕེབས་ཐུབ་ཤག་ཕེབས་ལམ་ལ་སྐུ་ཐང་ཆད་མི་འདུག་ཞེས་བྱས་ཁ་ཞེ་གཉིས་མེད་ལྷག་བསམ་རྣམ་དག་ཐོག་ནས་ཞུ་གི་ཡོད། ད་འདི་རེད་བ། འདི་སོང་ཙང་ང་གང་ཟག་ལ་ངས་འདི་ནམ་རྒྱུན་དུ་ནས་ཆོལ་ཁ་གང་ཟག་མི་གི་སྐད་ཆ་རྩུབ་པོ་རྩོད་མཁན་ཞིག་ལ་རྩ་བ་ཉིད་ནས་ཡིད་ཆེས་བྱེད་མཁན་མེད། འཆམ་པོ་མཐུན་སྒྲིལ་གཅིག་སྒྲིལ་བྱེད་དགོས་ཀྱི་རེད། ང་རང་ཐོག་ནས་ད་ལྟ་བར་དུ་བྱས་བསྡད་ཡོད། མུ་མཐུད་ནས་བྱས་ཡིན་ཞེས་བྱས་ཞུ་ཡས་འདི་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་།